རབ་འབྱམས་རྒྱལ་བ་ཀུན་མཁྱེན། འཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས། སྙིགས་དུས་ཀྱི་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་རྗེ་བཙུན་ཨོ་རྒྱན་འཕྲིན་ལས་རྡོ་རྗེ་དཔལ་བཟང་པོ་མཆོག་གིས་སྐུ་ཡི་འཁྲུངས་སྐར་གྱི་དུས་ཆེན་ཕུན་སུམ་ཚོགས་པ་ལྔ་དང་ལྡན་པ་འདི་ཡི་ཐོག་ལ། འཚམས་འདྲི་དང་བཅས་ཏེ་སྙིང་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཆེན་པོ། དཔལ་ཁྱབ་བདག་རང་བྱུང་ཨོ་རྒྱན་རྒྱལ་པོའི་མྱུ་གུ་འགྲོ་འདུལ་འཕྲིན་ལས། ཉིན་མཚན་སོགས་རེ་ལག་པ་གང་ན། ཇི་ལྟ་ཇི་ལྟར་འགྲོ་བ་རྣམས་ཀྱི་ལས་དང་ཉོན་མོངས་པའི་ཀུན་འབྱུང་དང་དེས་བསྐྱེད་པའི་སྡུག་བསྔལ་གྱི་ཚོར་བ་འདོར་བ། དེ་ལྟར་དེ་ལྟར་ཐུགས་རྗེ་དང་སྙིང་སྟོབས་ཀྱི་གོ་ཆར་བཞེས་ཏེ་འགྲོ་བའི་དོན་ལ་ཉེ་བར་འཇུག་པ་ནི། ཐུགས་རྗེ་ཆེན་པོའི་དགོངས་པ་ཡོངས་སུ་རྫོགས་པའི་རྒྱལ་བ་རྣམས་ཀྱི་རང་བཞིན་ཡིན་པ་ལྟར། མགོན་པོ་གང་ཉིད་ཀྱང་བསྐལ་པ་རྒྱ་མཚོའི་སྔ་རོལ་ནས་ཚོགས་གཉིས་ཡོངས་སུ་རྫོགས་ཤིང་། རྫོགས་སྨིན་སྦྱངས་གསུམ་གྱི་སྐུ་གི་རྒྱལ་ས་མཐོན་པོ་མངོན་དུ་མཛད་དེ། ཆོས་སྐུ་ཀུན་ཁྱབ་ཡེ་ཤེས་ཀྱི་ཀློང་ལས་ནམ་ཡང་གཡོ་མེད་པར་ལྷན་ནེ་བཞུགས་བཞིན་དུ། སྙིགས་མའི་རྒུད་ཚོགས་སྤྱི་དང་ཁྱད་པར་ལོག་རྨོངས་ཀླ་ཀློའི་དཔུང་གིས་བཙན་གནོན་གྱི་གདུང་བ་མི་བཟད་པས་མནར་བའི། གངས་ཅན་སྐྱེ་འགྲོ་རྣམས་ལ་ཆོ་འཕྲུལ་ཐུགས་རྗེ་ཆེན་པོས་ཉེ་བར་དགོངས་ཏེ། བསིལ་ལྡན་ས་ཡི་ཐིག་ལེ། དགེ་བའི་དཔལ་གྱིས་གཏམས་པའི་ཁམས་ལྷ་ཐོ་བ་གུར་དུ་ཡབ་ཆོས་རྡོར་ཀརྨ་དོན་གྲུབ་བཀྲ་ཤིས་དང་ཡུམ་བཀའ་ཟུར་བློ་དགའ་གཉིས་ཀྱི་སྲས་སུ། བོད་ཤིང་གླང་ཟླ་བ་5པའི་ཚེས་10སྔ་དྲོའི་ཆར་གཟའ་སྐར་མཆོག་ཏུ་དགེ་བའི་ཉིན་འདབ་ཆགས་ཡོངས་ཀྱི་སྐད་སྙན་སྒྲོག་པ། དུང་དཀར་དང་རོལ་ཆ་ཤིན་ཏུ་སྙན་པའི་སྒྲ་སོགས་ས་གཞི་དང་བར་སྣང་ཀུན་ནས་སྒྲ་གྲགས་པ་སོགས། ས་གནས་ཡུལ་མི་ཀུན་གྱི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པ་སོགས་ངོ་མཚར་བའི་མཚན་མ་སྣ་ཚོགས་དང་བཅས་པའི་སྐུ་དང་། ན་ཚོད་ཀྱི་ལང་ཚོ་མཆོག་ཏུ་ཕྲ་བའི་སྐབས་ནས་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དྲི་བསུང་རང་ཆས་སུ་དར་བའི་དབང་གིས། རྒྱལ་བ་གོང་མའི་ཞལ་ཆེམས་དང་ལྷ་བླའི་ལུང་བསྟན། གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཟབ་འགྲེལ་ཡེ་ཤེས་ཀྱི་གཟིགས་སྐད་རྩེ་ཕྲེང་ཐོག་རྒྱལ་བ་ཀརྨ་པ་སྐུ་ཡི་ཕྲེང་བ་16པ་ཆེན་པོ་མཆོག་སླར་ཡང་བསམ་གྱིས་མི་ཡི་སྲིད་པར་བཟུང་བའི་འཁྲུལ་བྲལ་ཡང་སྤྲུལ་དུ་ངེས་པ་རྙེད་པའི་ཐོག་ཕྱི་ནང་བར་ཆད་གང་གིས་ཀྱང་མི་བརྫི་བར་རྒྱལ་བ་གོང་མའི་གདན་སར། མི་འཇིགས་སེང་གེས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་མངོན་པར་བཀོད། བོད་རབ་བྱུང་17པའི་ཆུ་སྤྲེལ་ས་ག་ཟླ་བའི་ཚེས་15དང་ཕྱི་ལོ་1992ཟླ་དྲུག་པའི་ཚེས་15ཉིན། ལྷ་ཐོ་ཀ་ལི་དགོན་ནས་འོག་མིན་ཐུགས་ཀྱི་གནས་མཆོག་གདན་ས་མཚུར་ཕུ་དགོན་དུ་ཡུལ་གྱི་ལྷ་མི་ཡོངས་ཀྱིས་སྤྱན་འདྲེན་དང་ཕེབས་བསུ་རྒྱ་ཆེར་ཞུས། དྭངས་གོང་ཀུན་ལྡན་རྟ་ཡི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་དང་མཚུར་ཕུའི་དྲུང་པ་ཀུན་ལྡན་རྟ་ཡི་མགོ་ཤེས་རབ་རྒྱལ་ཚབ་གྲགས་པ་མི་འགྱུར་གོ་ཆ་རྣམ་གཉིས་ཕ་ཡུལ་ནས་ཆེད་ཕེབས་ཀྱིས། ཆུ་སྤྲེལ་སྤྱི་ལོ་1992ལོའི་ཟླ་དགུ་པའི་ཚེས་27ཉིན་རབ་གནས་མཛད་དེ། རྟེན་མཆོག་ལྷ་ལྡན་ཇོ་བོ་ཡིད་བཞིན་ནོར་བུའི་སྤྱན་སྔར་རྒྱལ་བའི་ཆུང་སྲིད་རིན་པོ་ཆེ་དབུ་སྐྲ་གཙུག་ཕུད་བསིལ་ཞིང་མཚན་བཟང་རྒྱ་ལོ་ཞིང་། ཕྱོགས་ཀྱི་མཐའ་བྲལ་ཀུན་ནས་འདུས་པའི་ཀམ་ཚང་གི་བླ་སྤྲུལ་ལྷ་སྡེ་མི་སྡེ། དེ་བཞིན་རིས་སུ་དཔལ་ཀརྨ་པ་བཀའ་བརྒྱུད་པ་ཡོངས་ཀྱི་ཆོས་འཁོར་མ་འདྲེས་པའི་རྒྱ་མཚོ་ལྟ་བུའི་འབྱུང་གནས་གཅིག་པུ། གདན་ས་འོག་མིན་མཚུར་ཕུ་གནྡྷོ་ལ་ཆེན་པོ་མི་འཇིགས་སེང་གེས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་རྒྱལ་མཆོག་ཀརྨ་པ་17པ་ཆེན་པོ་མཆོག་ལྷ་མིའི་སྟོན་མཆོག་དམ་པར་མངའ་གསོལ་བའི་ཉིན། གངས་ལྗོངས་ཆོས་སྲིད་གཉིས་ཀྱི་མངའ་བདག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་ཆེད་དུ་བསྐོ་བར་མཛད་པའི་ལེགས་སྐྱེས་མཇལ་དར་ཉིན་མོ་བདེ་ལེགས་དང་བཅས་པ་སྒྲོན་པར་བྱས་ཏེ་བཀྲ་ཤིས་པའི་རྟགས་མཚན་རྣམས་སྐྱབས་རྗེ་སི་ཏུ་རིན་པོ་ཆེས་ཕུལ། ཕུན་ཚོགས་ལྔ་ལྡན་དང་མཎྜལ་རྒྱས་བཤད་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་ནས་མཛད། དེར་འདུས་པའི་མཁས་པ་གཞན་རྣམས་ནས་ཀྱང་ཆོས་ཀྱི་མཆོད་སྤྲིན་ཅི་རིགས་བསྟར། རིས་མེད་ཀྱི་བླ་སྤྲུལ་ཆེ་ཁག་དང་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་དང་རྒྱ་བལ་འབྲུག་གསུམ་སོགས་དགོན་སྡེ་ཁག་གི་འབུལ་ཆེན་བླ་མེད་དུ་བཏེགས་པར་མཛད་པ་སོགས་བསམ་གྱིས་མི་ཁྱབ་པའི་རྟེན་འབྲེལ་ཕུན་སུམ་ཚོགས་པ་བྱུང་། གཙུག་ལག་ཀུན་གྱི་གཞི་རྩ་ཡི་གེ་གསུམ་པོ་འབྲི་ཀློག་ནས་བཟུང་ཟབ་པ་དང་རྒྱ་ཆེ་བའི་ཐེག་པ་གསུམ་དང་རྒྱུད་སྡེ་བཞི་ཞེས་པའི་རྒྱལ་བའི་གསུང་རབ་རབ་འབྱམས་ལ་ཐོས་བསམ་སྒོམ་གསུམ་དང་སྐུ་གསུང་རྣལ་མར་བཅས་པའི་ངོར། ཐ་མལ་བྱིས་པའི་ངང་ཚུལ་རྒྱང་དུ་དོར་ཏེ་དམ་པའི་རང་རྟགས་རྨད་དུ་བྱུང་བའི་ངོ་མཚར་བསམ་གྱིས་མི་ཁྱབ་པའི་མཛད་པས། སྐྱེ་བོ་མཐའ་དག་ངོ་མཚར་དང་དད་པའི་ས་ལ་བཀོད་པར་མཛད། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་30ཙམ་ནས་མི་གྲངས་ཁྲི་ལྔ་ལ་ཉེ་བར་ཆེས་ཐོག་མའི་བཀའ་དབང་ཐུགས་རྗེ་ཆེན་པོ་འཁོར་བ་དོང་སྤྲུགས་སྩལ་ཏེ་བཀྲ་ཤིས་དོན་ལྡན་དུ་མཛད། བོད་ཀྱི་བསྟན་སྲིད་དང་བདེ་དོན་ལ་སྨན་པའི་རླབས་ཆེན་གྱི་མཛད་པ་སྣང་བ་ལ་རོལ་ཏེ་ཟབ་རྒྱས་ཐོས་དམ་པའི་ཆོས་ཀྱི་གསན་བསམ་མཐར་ཕྱིན་པར་མཛད་དེ། གོང་མ་རིམ་བྱོན་གྱི་རྣམ་པར་ཐར་པ་བདག་གིར་བཞེས་པའི་སླད། མངའ་བར་ཐབས་ལ་མཁས་པའི་གྲུ་གཟིངས་བརྟན་པོ། འགྱུར་བ་མེད་པའི་ཐུགས་བསྐྱེད་ཀྱི་བ་དན་གེགས་མཐའ་མཚུངས་པའི་རླུང་གིས་ཉེ་བར་བསྐུལ་ཏེ། དགུང་ལོ་16པར་ཕྱི་ལོ་1999ལོའི་ཟླ་12པའི་ཚེས་18ཉིན་བོད་ཀྱི་རྒྱལ་ས་ལྷ་སའི་མཚན་མོ་ཆུ་ཚོད་10དང་ཕྱེད་ཙམ་ཐོག་ཕེ་བོ་སྐྱ་སེར་ལྔའི་གསང་རྒྱ་དམ་པོས་སྐུ་ངལ་དུ་མ་ཁྱད་དུ་བསད་དེ། མཛད་སྐུ་མཐོ་བ་མཐོན་མཐིང་འཕགས་ཡུལ་ཆོས་ཀྱི་ཞིང་སར་ཉེས་སྐྱོན་གྱི་མཚན་མ་ཕྲ་མོ་ཙམ་ཡང་མེད་པར། བདེ་བླག་ཏུ་སྟོར་བར་མཛད་པའི་ངོ་མཚར་བའི་རྣམ་པར་ཐར་པ་ནི་རྒྱལ་བ་རྣམས་ཀྱི་ཡེ་ཤེས་ཀྱི་གཟིགས་པ་དག་གི་སྤྱོད་ཡུལ་འབའ་ཞིག་ལས་བདག་ལྟ་བུས་ཆ་ཙམ་དཔོག་པར་ག་ལ་ནུས། ཕྱི་ལོ་2000་ལོའི་ཟླ་དང་པོའི་ཚེས་5་ཉིན་སྤྱི་ཚོགས་བོད་གཞུང་གི་རྒྱལ་ས་གཉིས་པ་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགྱེས་ཞལ་མཇལ། ༸གོང་ས་མཆོག་གིས་གཞན་དང་མི་འདྲ་བའི་གདེང་འཇོག་ཆེན་པོ་གནང་སྟེ། ངའི་མ་འོངས་པར་རེ་བ་རྒྱག་ས་ཆེ་ཤོས་དེ་ཀརྨ་པ་འདི་ཉིད་ཡིན་ཞེས་ཞལ་དྲོན་མོ་ནས་ཡང་ནས་ཡང་དུ་ལན་གྲངས་སྔ་ཕྱི་དུ་མར་གསུངས། རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་པ་ནས་བཟུང་སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་བཙན་པོ་ནམ་ཡང་འདོར་བ་མེད་པར་གསན་བསམ་སློབ་གཉེར་གྱི་རིམ་པ་ལ་གཅིག་ཏུ་འདུས་པར་མཛད་དེ། ཟས་གོས་གནས་མལ་གང་ལ་ཡང་རྒྱུ་མི་དགོས་པར་འཕགས་པའི་རིགས་ལ་གནས་པའི་ངང་ཚུལ་བཟང་པོའི་བློ་ལྡན་རྒོད་པ་བཅས་ཀྱིས་དེང་དུས་ཀྱི་རྒྱལ་ཁབ་རྣམས་ཀྱི་ཁྲིམས་དང་སྲིད་དོན་གྱི་རྙོག་འཛིང་དགོས་པ་མེད་པའི་ཡོ་ལང་སྣ་ཚོགས་ལ་ཐུགས་སུན་གྱི་རྣམ་པ་ཙམ་ཡང་མི་མངའ་བར་འཁོར་འདས་བདེ་སྡུག་བཟང་ངན་གྱི་སྤྲོས་པ་མཐའ་དག་ཆོས་དབྱིངས་དག་པའི་ཀློང་དུ་རོ་མཉམ་དུ་གཟིགས་པའི་ཟང་ཐལ་ཡེ་ཤེས་ཀྱི་དབྱིངས་སུ་དགྱེས་དགུར་རྩེན་བཞིན་པ་ནས། ཐུབ་ཆེན་རྒྱལ་བའི་དགོངས་དོན་འཕགས་ཡུལ་གྱི་ཤིང་རྟ་ཆེན་པོ་རྣམས་ཀྱིས་ལེགས་པར་བཀྲལ་བའི་གཞུང་ལུགས་རྒྱ་ལྟ་བུ་ལ་དཔྱད་པ་གསུམ་གྱི་རིགས་པའི་ལམ་ནས་དྲངས་པའི་གསན་བསམ་དང་། ཟབ་གསང་རྡོ་རྗེ་ཐེག་པའི་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་གྱི་ལུང་ལ་སོགས་པ་ཚད་ལྡན་གྱི་བཤེས་གཉེན་དུ་མའི་དྲུང་ནས་གསན་བཞེས་རྒྱུན་མི་འཆད་པར་མཛད་པའི་རྣམ་པར་ཐར་པ་འདི་ནོ་བསམ་ནས་སེམས་དཔའ་ཆེན་པོ་དག་ནས་གདུལ་བྱ་ཀརྨ་ཀམ་ཚང་གི་ཐུན་མིན་དབང་ལུང་མན་ངག་མཐའ་དག་བུམ་པ་གང་བྱོའི་ཚུལ་དུ་ཡོངས་སུ་གསན་བཞེས་མཛད་པ་དང་། ལྷག་པར་དུ་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་མཆོག་མི་མི་འཛིན་པ། རིག་པ་འཛིན་པའི་རྡོ་རྗེ་སློབ་དཔོན་དེ་ཉིད་ཀྱི་གསུང་གི་ཡོན་ཏན་ཡོངས་སུ་རྫོགས་པའི་ཁྱབ་བདག་འཁོར་ལོའི་མགོན་པོ་སྐྱབས་མཆོག་རྒྱལ་བའི་དབང་པོའི་ཞལ་སྔ་ནས། ཟབ་གསང་རྡོ་རྗེ་ཐེག་པའི་ཡང་སྙིང་རྗེ་ཀུན་གྱི་རྒྱལ་པོ་དཔལ་གསང་བ་འདུས་པའི་དཀྱིལ་འཁོར་དུ་འཇུག་ཅིང་སྨིན་བྱེད་དབང་གི་རིམ་པ་སྐུ་བཞིའི་ས་བོན་ཐེབས་ངེས་སྟ་གོན་དང་བཅས་པ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལན་འགའ་དང་དབང་ལུང་བཀའ་ཁྲིད་ཇི་སྙེད་ཀྱི་གསན་བཞེས་ཡང་ཡང་དང་། དཔལ་ས་སྐྱའི་སྐྱབས་མགོན་གོང་མ་བདག་ཆེན་རྡོ་རྗེ་འཆང་ཁྲི་ཆེན་སྒྲོལ་མ་ཕོ་བྲང་མཆོག་གི་མདུན་ནས་ཕུར་པ་དང་དམ་ཚིག་སྲུང་འཁོར་སོགས་རིས་མེད་སྐྱེས་ཆེན་དུ་མའི་དྲུང་ནས་ཆོས་འབྲེལ་དུ་མ་བྱས་པ་སོགས་གྲུབ་མཐའ་ཀུན་ལ་གཟིགས་པའི་སྤྱན་རྒྱ་ཤིན་ཏུ་ཡངས་སོ། ཕྱི་ལོ་2004་ལོ་ནས་བཟུང་བཀའ་བརྒྱུད་སྨོན་ལམ་གྱི་ཐུགས་འགན་བཞེས་ཤིང་ལོ་རེ་བཞིན་རྟེན་འབྲེལ་མཛད་འཕྲིན་གོང་འཕེལ་གྱིས་གནས་མཆོག་རྡོ་རྗེ་གདན་དུ་སངས་རྒྱས་དངོས་སུ་བྱོན་པ་ལྟ་བུའི་བསྟན་པའི་རྩ་བ་སོ་སོར་བརྟག་པའི་འདུལ་བའི་ཉམས་བཞེས་དངོས་སུ་མཛད་དེ་རིས་མེད་སྐྱ་སེར་ཀུན་གྱི་མཐོང་སྣང་ལ། སངས་རྒྱས་དངོས་སུ་བྱོན་ཀྱང་འདི་ལས་ལྷག་ཅིག་གང་ན་ཡོད་ཟེར་ནས་ཀུན་གྱི་དད་ལྡན་དང་བ་འདྲེན་པའི་མིག་རྒྱན་དུ་གྱུར། དེ་ཡང་བཀའ་བརྒྱུད་བཤད་གྲྭ་ཁག་གི་དགོན་ཆེན་བཀའ་བརྒྱུད་སྨོན་ལམ་དངོས་གཞི་འཕགས་མ་བདེ་བྱེད་མས་བཙུན་མའི་དགོན་ཆེན། རང་བྱུང་ཁོར་ཡུག་སྲུང་སྐྱོབ་ནད་པ་ཉམ་ཐག་རྣམས་ལ་རིན་མེད་སྨན་བཅོས་ཀྱི་ལས་གཞི་སོགས་མཛད་འཕྲིན་རེ་རེ་ནས་སྨོས་ཀྱིས་མི་ལངས་པ་མཛད་དང་མཛད་བཞིན་པའོ། ཕྱི་ལོ་2013་ལོར་དབུ་འཛུགས་མཛད་དེ་དམ་ཆོས་བང་མཛོད་ཅེས་པ་ཟུར་འཛུགས་ཀྱིས་འཇང་བཀའ་འགྱུར་རིན་པོ་ཆེ་འཕྲུལ་འཇུག་དང་དཔེ་བསྡུར་གྱིས་ཕྱི་ལོ་2016་ལོ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་33་པའི་སྐབས་སུ་དངོས་སུ་རིན་མེད་མཉེན་ཆས་ཀྱི་ལམ་ནས་ཕབ་ལེན་ཐུབ་པའི་བཀའ་འགྱུར་ཆེས་ཐོག་མར་བྱས། དམ་ཆོས་བང་མཛོད་ཀྱི་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་བསྟན་འཛིན་སྐྱེས་མཆོག་རྣམས་ཀྱི་གསུང་རབ་ཕལ་ཆེར་པོད་ཆེན་སྟོང་ཕྲག་ཙམ་ལ་ཉེ་བ་འཕྲུལ་འཇུག་རླབས་ཆེན་གྱི་མཛད་འཆར་དེ་དག་ནི་བོད་ཀྱི་སྤྱི་དང་རིག་གཞུང་དར་ཁྱབ་འཛམ་གླིང་རང་བྱོན་ཅན་དུ་འགྱུར་བ་བཀའ་དྲིན་བླ་ལྷག་ཏུ་བསྐྱངས། མཛད་རྣམ་མདོར་བསྡུས་ཅིག་སོ་སོ་གིས་མར་སྒྲོག་སྦྱང་ཞུས་པ་ཡིན། ད་དེ་ཡིན་དུས་ཙང་ནས་ཅིག་ནོར་བ་དང་འཁྲུལ་བ་དེ་འདྲའི་ཅིག་ལྷག་པ་དང་ཆད་པ་དེ་འདྲའི་བྱུང་ཡོད་པ་ཡིན་ན། དེ་ནས་ཚང་མ་ལ་དགོངས་སེལ་ཞུ་རྒྱུ་དང་སྦྲགས། དེ་ནས་ད་ལྟ་འདི་གི་བེ་རི་སྡེ་དགེ་ནང་ཆེན་ད་ག་ནང་ཆེན་གྱི་ལི་ལི་བཅས་ད་ཚོགས་པ་ཁག་གསུམ་གྱི་འདི་འཁྲུངས་སྐར་དེ་མཛད་སྒོ་དེ་འདྲའི་མཛད་རེད། དེ་འདི་ད་གཙོ་བོ་ད་ལྟ་ང་ཚོ་གི་རིག་གཞུང་ཚོགས་པ་ཁག་གསུམ་གྱི་འགན་འཁུར་ནས་དེ་འདྲ་བྱས་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ང་ཚོ་གི་འདི་མཛད་སྒོ་དེ་དམིགས་བསལ་སྔོན་མ་བྱས་ན་ད་ལྟ་ང་ཚོ་གི་ཞབས་རོགས་དང་དེ་འདྲའི་མང་པོ་ཅིག་གྲ་སྒྲིག་བྱས་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཉེ་ཆར་ད་ལྟ་ཁོང་གི་ཡོངས་འཛིན་དེ་ནས་མཁན་ཆེན་ཁྲ་འགུ་རིན་པོ་ཆེ་ཞི་བར་ཕེབས་པའི་ཚུལ་བསྟན་དུས་ཙམ་ནས་དེ་ལ་དེ་ནས་ང་ཚོ་གི་ད་ཞབས་རོགས་དེ་ཚོ་ཚང་མ་མེད་པ་བྱས། དེ་འདི་ད་ཕྱི་ཕྱོགས་ཁོ་ན་གི་ཐོག་ནས་ད་མཛད་འཕྲིན་དེ་འདྲས་ཀྱི་མཛད་སྒོ་དེ་འདྲས་ཀྱི་འཁྲུངས་སྐར་གྱི་མཛད་སྒོ་དེ་སྟབས་བདེ་ཅིག་ཞུས་པ་རེད། ད་དེ་ཡིན་དུས་ཙམ་ནས་ཨ་ནི་ང་ཚོ་གི་ད་ཅིག་ག་ལ་འོ་རེད། འགྲོ་བའི་སྡུག་བསྔལ་སྨན་གཅིག་པུ་བདེ་བ་ཐམས་ཅད་འབྱུང་བའི་གནས་གསུངས་པ་ནང་བཞིན་བྱས་ནས། དེ་ནས་ཅིག་ང་རང་ཚོ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་དགོས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་དར་ཞིང་རྒྱས་དགོས་ཡོད་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་བྱེད་པ་ལ་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཡང་བརྟན་ནས་དེ་ནས་ང་རང་ཚོ་ལ་བདེ་སྐྱིད་ཅིག་འབྱུང་གི་ཡོད་པ་དེ་ད་མངོན་སུམ་ཚད་གྲུབ་ནང་བཞིན་གྱི་ང་ཚོ་གི་ནང་ཆོས་ཁས་ལེན་མཁན་ཅིག་གི་ངོས་ནས་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་གི་ཚོགས་པ་ཁག་གསུམ་གྱི་གོ་སྒྲིག་གི་འོག་ནས་ད་ལྟ་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་དང་དེ་ག་ནང་བཞིན་གྱི་རིས་མེད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ལ་ད་དགེ་སྒྲུབ་སྡིག་སྤོང་རླབས་ཆེན་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་གི་ཅིག་ཁྲ་ལ་ཕྲན་བུ་ཅིག་ང་ཚོ་གི་ངོས་ནས་ག་རེ་བྱས་ཡོད་རེད་ཟེར་ན། དེ་ནས། ཁྱུང་ལི་བསང་གསོལ་དང་རླུང་རྟ་སྒྲེང་འཛུགས། དེ་ནས་བ་ཕྱུགས་གྲངས་13། ཉ་1000ལྷག་ཙམ། དེ་ནས་ཁྱིམ་བྱ་350ལྷག་ཙམ། དེ་འདྲས་ཀྱི་བཙོང་ལུགས་འབུལ་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་གི་དེ་ནས་དགེ་བའི་རྩ་བ་དེ་གི་མཐུ་ལ་བརྟེན་ནས། དེ་ནས་ང་ཚོ་གི་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་དེ་ག་ནང་བཞིན་གྱི་དཔལ་རྒྱལ་བའི་དབང་པོ་ཀརྨ་པ། ཨོ་རྒྱན་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་མཆོག་གིས་གཙོས་པའི་རིས་མེད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ལ། དེ་ནས་ཐུགས་སྨོན་དང་སྨོན་ལམ་ཆབས་ཅིག་ཏུ་གསུང་བ་ཞུ་རྒྱུ། ཨོ། དེ་འདྲའི་ཞུ་རྒྱུ་ཡིན། དེ་ཡིན་དུས་ཙམ་པ་ལ་དེ་ནས་ཚང་མ་གིས་ལྷན་ཅིག་ཏུ་གསུང་བ་ཞུ། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།